ཡ་ད་ཐེང་ཁིའུ། ཡ་ཡ་བའི། ཨ་ནི་ཕྱིར་ཐུག་ཁག་ཆེ་ད་ཡ། ཡ་ཡ། ཡ་བའི། ཨ་ཡ་ཡ་བའི་ཀི་བའི་ཀི། 2025་ལ་ལེ་ཧྥེ་ཐེངས་མ་དང་པོ་ཟ་ཡ་ར། མང་པོ་མང་པོ་ཟ་ཡ་རག་པ་ཤོག་ཨོ། 2025་སྤྱི་ཟླ་དང་པོ་ཚེས་པ་1་བཀྲ་ཤིས་བདེ་ལེགས་ཟེར་ར། ཨོ་བཀྲ་ཤིས་བདེ་ལེགས། དེ་རིང་དེ་ར། ཚེས་དང་པོ་གསུམ་པ། ལོ་གསར། ལོ་གསར་ར་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཀྱེ་ང་2025་གི་ཉི་མ་དང་པོ་ཁྱོད་མཉམ་དུ་སི་པེན་བྱེད་ད། རེད། ཀྱེ་ཡག་པོ་བྱོས་ཀྱེ། Yeah, Happy New Year's. Cheers. Happy New Year's. ཨོ་ཧོ། ད་ནི་ཁ་ལག་ཟ་འདུག་ལོ་གསར་ཁ་ལག་ད་ནག་ཅིག་གི་ཁ་ལག་ཏེ་སི་ད་ར་དེ། ཁ་ལག་ཟ། ཁ་ལག་ཙེ་དེ་ཡ་ཡ། ཨོ་ཁོ་ན་ཚོ་ད་ང་གཉིས་ཕྱི་ལོགས་འགྲོ་ཡིན་ད་འཆམ་འཆམ། ང་གཉིས་འགྲོ་ཡ་ར་འཆམ་འཆམ། ག་འདྲ་དེ་རེད། དེ་རིང་ཕྱི་དེ་བ་འགྲོ་ཡ་ད། ད་གནམ་གྲུ་ཆད་ད་དེ་རེད། ཨོ་འགྲོ། འགྲོ་ད། འགྲོ། ཨོ་ད་ང་གཉིས་དེ་འགྲོ་ཡིན། དང་པོ་སླེབས་སོང་གྲོགས་མོ། ཨོ་ཁྲིད་དེ་ཚོང་ཁང་བྱོས་པ་ཁྲོམ་ར་ཆེ་འོང་དེ་འགྲོ་ཡིན། ཚང་མ་ལོ་ལོ་གསར་བཀྲ་ཤིས་བདེ་ལེགས། སྤྱི་ཟླ་དང་པོའི་ཚེས་པ་1་2025། ཨ་རེ་ཨ་ནི་དབུ་སྐྲ་རེད། ཨ་རེ་དབུ་སྐྲ་རེད། ཨ་རེ། དེ་འདི་ཅི་གེ་ར་ད་ང་གཉིས་འགྲོ་ད། ཚུར་འབྱོར་རེད། ཚུར་འབྱོར་རེད། དུ་སེར་དོ། དུ་སེར་དོ་ཡང་ཁ་པར། ཡུ་ཊུབ་སི་ཧ་རེ་ཡུ་ཊུབ་སི་ཁ་པར་རྒྱབ་སྟངས་རང་འདྲི་རོ་ཤ། ཨ་འདྲི་ཕྱིར་ཕ་འཇོན་ཚུལ་ཅ། ཁ་པར། ང་གཉིས་ཀི་ལོ་མི་ཊར་2་གོམ་པ་རྒྱབ་བར་ད། ད་བོད་ལ་སླེབས་ཀྱི་ར། ཀི་ལོ་མི་ཊར་4་5་འགྲོ་འགྲོ་བར་ད་ངས། ད་2025་སྤྱི་ཟླ་དང་པོའི་ཚེས་པ་1་བཀྲ་ཤིས་བདེ་ལེགས་ཟེར་ར། ཨོ་བཀྲ་ཤིས་བདེ་ལེགས། དེ་རིང་དེ་ར། ཚེས་དང་པོ་གསུམ་པ། ལོ་གསར། ལོ་གསར་ར་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཀྱེ་ང་2025་གི་ཉི་མ་དང་པོ་ཁྱོད་མཉམ་དུ་སི་པེན་བྱེད་ད། རེད། འོ་ཡ་ད་2025་ང་རང་གཉིས་ཧེ་པི་བྱས་ནས་འགྲོ་ཡ་ད། ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། Happy New Year. Happy New Year. Happy New Year. ཡག་མོ་ཤེས་ཡ། ཨོ། Happy New Year. Thank you. Thank you. I saw your husband yesterday. Oh, okay. I met him there. Oh, okay, okay. Oh. Yeah, he was going like that. Oh, okay, okay. Then why? ཨོ་ཁོ་ན་ཚོ་ད་ང་ཚོ་དེ་སླེབས་སོང་། ཧྥོ་རམ་གོ་འདྲ། ཨོ་ད་ད། ཨོ་ད་ད་ད། ཨ་ནི་ད་དེ་ད། སྙིང་རྗེ་མོ་ཞིག་རེད། ཨོ། ཨོ་ད། ཨོ་ལ་ཆེན་པོ་ཞིག་ཨ་ནི་ནང་ལོགས་འགྲོ་འདུག་ཚོང་ཁང་ཆེན་མོ་ནང་སླེབས་སོང་། ཨོ་ཁོ་ན་ཚོ་དེ་ན་ཅི་ལྟ་འདུག་གོང་ཆག་འདུག་ད། སྒོར་མོ་200། 300། ད་སྤུ་གུ་དུག་ལོག་ལྟ་དེ་ཤ་ཁོ་རང་སྤུ་གུ་གཉིས་ཡོད་ར། ཨོ་སྤུ་གུ་ཆེན་པོ་རེད། སྤུ་གུ་དུག་ལོག་གོང་ཆག་སང་སྒོར་མོ་200། 500་ནི། བུ་མོ་ལོ་སྙིང་རྗེ་མོ་འདུག་ཨོ་ཁོ་ན་ཚོ་ད་གང་སྤུ་གུའི་དུག་ལོག་ད་རོགས་པ་མཉམ་དུ་ལྟ་བསྡད་ཡོད་པ། ཨ་མ་ཕ་མ་དེ་ཚོ་སྤུ་གུར་ཞེ་པོ་བསྡམས་ཏེ། དེ་མོ་རང་བུ་ལ་ཞེ་པོ་བསྡམས་ཏེ་བུ་དང་བུ་མོ། ཁོ་ཅག་ཤ། ད་ང་གཉིས་དེ་སྐོར་རྒྱག་བསྡད་འདུག་དེ་ཁོ་ན་ཚོ། དེ་ཉོ་ཡིན་ཟེར་ད་ཚེ་ཡང་འཛོམས། དེ་ཉོ་ཡིན་ཟེར་ད། ཨ་ལེ། ཨ་ལེ། རེད། འདི་ན་ལེ་ད། ད་ཚེ་ཡང་འཛོམས་ལག་ཤུབས་ད་དེ་ཤོར། ཁ་ཆེ་འདི། རེད། སྒོར་གཞས་ཁྲལ། སྒོར་གཞས་ཞུ་ཁྲལ་ར། སྒོར་གཞས་ཁྲལ་དུས་འདི་གུང་ར། དཀའ་བོ་གུང་དང་མི་དེ་ཚོ། དཀའ་བོ་མི་འདའ། ཨོ། ལག་ཤུབས་ད་དེ་ཤི། ད་ང་གཉིས་ནས་ལྟ་ག་འགྲོ་འདོད་དོ་སྟེ། ད་ཤི། ལེན་པོ་འདུག་ད། ཀའོ་དང་། སྙིང་ང་ལེན་པོ་འདུག་ཆེ་ན་ཆེ། ཨོ། ཀའོ་ད་ལབ་སང་བཙོག་པོ་ཆགས་ད། བུ་མོ་གཅིག་པ་ཡིན་རོ། བུ་མོ་ཡིན་ཟེར་གི། 700ཟེར་ཁོ་ཆགས་དང་། ཤ་ཤུ་དོ་ཉི་ཤུ། ཡག་པོ་ཞིག་རེད། ལག་པ་དེ་ཤུགས་ལས་ཆེད་དུ་ལུས་རྩལ་རྩེ། མ་སལ་ཅང་ཡིན་ཟེར་རོ། Made in China རེད་ཟེར། Made in China ཡིན་ཤག་ར། ཨ་ཡོ་བྱས་ཏེ། ཨ་འདྲ་བྱས། ཨོ། ཨོ། ལུས་རྩལ་རྩེ། ཨོ། རེད། འདི་རིང་དྲགས་ཤག་རེད་ཤག་དེ་ད་མེད་ཀྱི་དཀའ་ལས་དཔེ་དོ། རེད། ཨ་ནི། རེད། རེད། ཨ་ནི། སྐྱེ་དམན་དེ་ཤོས། འདི་ཡག་པོ་ཆགས་རེད། ཨ་ནི། སོ་སོ་གདན་གྱི་སྟེང་ར། ཨ་ནི་བྱེད་རེད། ཡ་ཆེ་ལ་ཆེ། ཁོ་དེ་ཞིང་ད་ཆེ་ཆེ་དེ། ཨ་ལེ་ནི་ཐག་པ་ཆུ་ད། ཁོ་ར་མེ་ནས་འགྲིག་ཟུར་ཞིག་ར། ང་དེ་མི་བྱེད་ནས། གདན་སྟེང་ར་སོ་སོ་འོག་ལ། ནི་དཀའ་ལས་ཁག་ར་ན་སོ་མ་ཉལ་ཡ་ཅོ། དེ་ཡག་པོ་ཞིག་ད་གི། སྟོད་གོས་རེད་དེ་ཚོ་ང་ཅོ་སྟོད་གོས་རེད་ན། སྟོད་གོས་རེད་འགྲོ་ཡ་སོ་མ་རེད་ཅེ། ཇི་ལྟར་སྟོད་གོས་ཡིན་ན་སོ་སོའི་བྱང་ལ་ལངས་ཡ་རེད་ལབ་ཡོད། ཨོ་ལབ་ཡོད་ད། ཡག་པོ་ཅིག་ལངས་ཡ། ཨོ། ཨེ་མི་ད་ར་ཧ་ཅི་ལ་ང་ཨེ་མི་ད་ར་ལས་ལངས་ཡ། ཨོ། མི་འདུག་མི་དགོས་ཡ་དེ། ཐག་པ་དེ་ཚད་དེ། ཨོ། རེད། གཟུགས་པོ་ཞུ་སོན་སྟ་ཚེ་ཡང་ཚོ། མ་རེད་མ་རེད་ཁ་ཅིག་ལ། ཨོ། འདི་སྐམ་པ་ལྟར་འཇུ་ཤ་འགྲོ་ར་དཔེ་དཀའ་ལས་ཡོད་ར། ཨོ། ཆུ་དེ་དཔེ་ཡག་རེད། ཨ་ནི། འདི་ག་ཚོད། 0.75རེད་ད། ཨ་ནི་ནི། ཀི་ལོ་ཕྱེད་ཀ་ཕྱེད་ཀ་སྐམ་པ་རེ་རེ་ལྟ་ར། ཨོ། འཇུ་ཤ་འགྲོ་ར། ཀི་འོ་དེ་འོ། ཧ་ཅང་ལ་ཧ་ཅང་། ཨ་རེ་བུ་དེ་འགྲོ་བྱེད་ད། ལ་ཆུ་ད། ཨོ། ཨ་ལེ་ལེ། སྒོར་གཞས་འཁྲབ། དེ་ཡག་པོ་ཞིག་ད། ཨ་ལེ་དེ་རེད་ཤག་ལྕགས་དུས་ཙམ་པ་དེ་གོ། ཨོ། ལྕགས་དུས་ཡིན་གྱི། དེ་ཆེ་ར་ནི་ལྕགས་ཡིན། དེ་མ་རེད། དེ་འདྲ་ཞིག་ཉི་མ་ཨེ་མ་ཛོན་ཉོས་ཡོད་ད། བེད་སྤྱོད་མི་འདུག་ཁྱི་འགྲོ་ཤི་མི། ལྕགས་རྒྱག་དུས་གྲོད་ཁོག་གར་ཅིག་དགོས་དོ། སྐེད་པ་སྲུང་སྐྱོབ་བྱས་ན། འགྲོ་བཞིན་ཟེར་ར། ཚེ་ཡང་འཛོམས་འདི་བཙལ་ཡོད་དོ། སྐམ་པོ་བཟོས་ལ། ཨོ་ཀེ། ཡག་པོ་བརྩིས་དང་། ས། ཨ་མ། ཙི་སྐྱེ། དེ་ཡག་པོ་ཞིག་ད་སྐྱེས་པ་ལ་སྐྱེས་པ་ལ་ཡག་པོ་ཞིག་ད་ལུས་རྩལ། ཨ་ལེ། ང་མེད་ད། ཆུང་ཆུང་དེ་ཞུ་རྩིས་ཡང་། བོད་ནང་ཞུ་རྩིས་ད། སྐྱོ་ཕའོ་ཆ། ཆེ་ཤོས་དེ་ཡིན་ས་ད། ཀྱེ་ཡག་པོ་ཙིས་ཀྱེ། ཨ་ལེ། ཨོ། ཀྱེ་རང་སྐྱེ་བོ་ཕ་བོ་ཆ་ནི་མ་ཐོན་ཡན་སི་རེད། ཡག་པོ་འདུག་ད། རེད། ནང་ཙོག་སོ། པེ་སི་ཊི་རི། ང་ཝེ་ཇི་པི་ཙ་པབ་ཅིག་ཟ་འོ་ན་ཞིམ། ཆ་གཅིག་གཏོང་། ཁྱོད་ག་རེ་ཟ་འགྱོ་འདུག་རེད་ཨོ། ཁྱོད་ཕི་གེ་དུ་ཆ་ག་རེ་གཏོང་། ཆ་ག་རེ་གཏོང་། Just a minute. ཆ་ག་རེ་གཏོང་། ཆ་ཚ་པོ་གཏོང་གྲང་མོ་གཏོང་། ཨོ་པ་ཅི་ཇོ་གཏོང་། ང་ཚ་པོ་གཏོང་། Excuse me. Excuse me. One chocolate cake. One chocolate cake. One masala veg puff. One chocolate cake. One chocolate cake, one masala veg puff. One chai. Which tea you want, ma'am? Normal tea, ginger Normal tea. Normal tea. Medium size. This 230 ml medium. Oh, yeah. क्या चाय खरीद को लाई? Lemon tea. Lemon tea. One lemon tea. ཁྱོད་བོད་པ་ཅི་ལས་དོན་མ་རེད། བོད་པ་ཅི་ལས་བཙན་བྱོལ་ནང་ཡོད། One boba chai, which is good? Hot boba. ཚ་པོ་གྲང་མོ། ཚ་པོ་གྲང་མོ་གྲང་མོ། Cold one. Cold one. Which is better? Like customer choice. Like watermelon boba, muskmelon boba we have. 这样子可以过呢？ བོ་བ་ཅི་可以过。པར་དུ་ད་རང་ད་སི། Filter coffee boba. You have cold one filter coffee. 91 91 48 310. ཁ་ལག་ང་དེ་དོ་དང་ཆ་སུ་གཏོང་བ་ལེན་པ། 685. ཨོ་ཁེ་ཨོ་ཁེ། ཨ་ནི་ཇ་དང་དེ་ལས་ད་སྟེ། ཟེ་མ་ལ། འདི་ཁྱང་རེད་ད་གྲང་མོ་དེ་འོང་། ཡང་ཚ་པོ་ད། ཨོ། དེ་གང་ཆེ། དེ་ཡ་འཐེན་ད། འོ་འདི་འཐེན་ཨོ། ཨོ་ཡ། ཨོ། བྲོ་བ་ཞིག་ད། བྲོ་བ་ཞིག་ད། ཨོ། ནིའུ་ཡེར་ལ། ནིའུ་ཡེར་གྱི་དང་པོ་དེ་ཀྲེན་ཀྲུ་ནེ་ཏྲ་ནས་སི་ཊར་བྱེད་འོ། ཨོ། ད་ད་རུ་ག་རེ་2025ལ་ཀྲེན་ཀྲུ་ནེ་ཏྲ་མང་པོ་གཏོང་ཡ་ར་བ། ཞིམ་པོ་ཡོད་ཀྱི་མ། ཞིམ་དེ། ཨོ་སི་དེ། ལེ་སི། ང་མེ་མེ་ང་ཚ་པོ་བཏུང་། ང་རྒན་གོག་ར་ཚ་པོ་བཏུང་། ཞིམ་དེ། Yes, Happy New Year. Years. Cheers. Happy New Year. ང་གཉིས་དེ་ཇ་འཐུང་བསྡད་འདུག་ཁོ་ན་ཚོ། ཡ་ཡ། ལ་བིན་ཟ་གི་འདུག་ལ་བིན་ཟ་གི་འཐུང་འདོད། ཡེ་ལོ། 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 སེར་པོ་དེ། ཡེ་ལོ་ཟ་ར་མ། ཕྱེད་ཀ་ཟ། ནི་ཁ་ལག་ཟ་བ་ར་ཅི་ཟ། ཡོང་ས་མ་རེད། ཟ་ཡ་གེམ། ཚ་པོ་འདུག་ཁྱོད་ཅི་ཟ། ང་ཡོང་ས་མ་རེད། ང་འོང་ནས་སོང་། ང་གྲོགས་པོ་ཟ་ཞིག་གི་ཁྱོད་ཁ་ལག་ཕེབས་མི་འདུག་ད་གྲོགས་པོ་ཟ། ང་ཚོ་ཁ་ལག་ཆུ་ཚོད་དང་པོ་ནས་གཉིས་པ་རེད། ལན་ཆི་ཆགས་ཀྱི་སོ་དང་། དང་པོ་ཆགས། ཀྲེན་ཀྲུ་ནས་འདྲ་ལ་ཚོང་པ་ཚོ་ནས་སྐུ་དེ་རིགས་འདྲ་ལ། ཨོ་ད་ང་ཚོ་དེ་མི་ནི་སོ་ལེན་ད་གདོང་བྱ་ཡ་ཉོས་ཤི་མ། མཛེས་མ་བཟོས། གདོང་བྱུག་འདྲ་བྱའོ་རེད་ས་ནི་གདོང་སྙེ་མ་དང་ཚང་མ་ཐར། ཧ་ནི། ཨོ་ཁོ་ན་ཚོ་དེབ་སྙིང་རྗེ་མོ་ཅིག་སླེབས་འདུག་ད་མི་ནི་སོལ། ཨོ་ཡི་ཙི་ལུག་སར་ད། སྟོང་པ་གཅིག་ལ་ག་ཚོད་འདུག་སྒོར་མོ་100་ཞུ་ཡ་མ། འདི་སྒོར་མོ་100་ཡི་ཙི་ཞིག་ཉོན་ཅིག་ད། ཡི་ཙི་བེད་སྤྱོད་བཏང་ཚར་ཨ། དེ་ལས་ད་སྒོར་མོ་100་ཡི་ཙི་ཞིག་ཉོན་ཅིག་ད། ཁྱེད་ཝི་ཌིའོ་རྒྱབ་འདི། སྙིང་རྗེ་ཞིག་འདུག་ཚོན་ཁྲ། འདུག་ཨ་མ། ཨོ་ཁོ་ན་ཚོ་མི་ནི་སོ་སྐོར་རྒྱབ་འདུག་མི་ནི་སོ། ཨ་ལ། ཨ་ལེ་འོ་ཤིའུ། ཆུ་ཆེན་མོ་ཆེན་མོ་ལྟ་དེ་ད། མི་ནི་སོ་ཆུ་ཆེན་མོ་ཆེན་མོ། ཆུ་ཆེན་མོ་ཆེན་མོ། རྒྱ་གར་ཆེ་མ་རེད་ད། རྒྱ་གར་ཆེ་མ་རེད་ད། མི་ཤ་ཤུ་ཁ་ཤས་དེ་ག་རེ། དྲི་མ་ནོར་ར་མོ་འགྲོ་མགོ་ནས་འགྲོ་འགྲོ་ཤི། ཁ་ཤས་ཡང་ཤི་ཁ་ཤས། རྒྱ་གར་ཆེ་མ་ནོར་ར་དུ་ཅ་རེ་ལ་ཡ། Light light ཡོད། ཨོ་ཚེ་རིང་གཡང་འཛོམས་གདོང་བྱ་ཉོས་ཤག་སྟེ། སྨན་མོ་ཉོས་ཤག་ང་གཉིས་བསྟན་འཛིན་སྒང་སླེབས་འདུག་སྟེ། བསྟན་འཛིན་སྒང་ཁ་ལག་ཟ་སླེབས་འདུག་འཚང་ཁ་ཤི་སྟེ། རྒྱ་གར་ཏག་ཏག་ཤོག་མོ། མོག་མོག་ཡིན་སུ། ཤི་ར་མི་ལ་ཚའོ་ཅི་ཏ་སི་མོག་མོག་ཡིན་སུ། འདི་ང་རྒྱ་སེའུ་ད་ར་ང་རྒྱ། Right now. Yes. ཨ་ནི་ཁ་ལག་གོང་ཁོམ་ཆ། ན་ཕི་ལེ་སུ། ཉུང་བ། སྤྲད་ཡོད་ཀྱི་ར། ཁ་ཚ་ཏོག་འདུག་གས། ཡུན་རིང་པོ་རིང་པོ་བྱས་ས་ཡོད། རེད། ང་ཆེ་བསམ་ཡོད། ཡུན་རིང་པོ་རིང་པོ་བྱས་ལ་མི་སེའུ་ར་སོ། ལ་བི་ས་ད་རྒྱ་གར་ཞུ་ས་དེ་ཤི། ཚང་མ་ག་རེ་འདུག་ཨོ་ཚང་མ། བོད་པ་ཁ་ཤས་ལས། ལ་བི་ས་ད་ཚེ་རིང་གཡང་འཛོམས་ལ། Happy New Year. ག་རེ་ཡིན། 2025་ལ་ལས་ཀ་ཐེངས་མ་དང་པོ་ཟ་ཡ་ར། མང་པོ་མང་པོ་ཟ་ཡ་རག་པ་ཤོག་ཨོ། ཨོ་སྟེ། ཁ་ཚོ། ས་ད། ས་ས་ཤ་ས། ན་འགྲོ་ལ། Happy New Year. ཡ་ལ་བི། 2025་ལ་ལས་ཀ་ཐེངས་མ་དང་པོ་ཟ་ཡི། ལོ་གསར་པ་ལ་ལས་ཀ་མང་པོ་མང་པོ་ཟ་ཡ་རག་པ་ཤོག་ས་ད། ཡ་ཡ། Please. མོག་ཏོ་ལས་སོ། ཨ་ལས། ཀེ་བ་དང་ཅི། འབྲུག་པ་ཁ་ལག་ཅི་ང་ཡིན་པ་ནི། ཅི་མོ་ལས་སོ། ཅི་མོ། ཅི་མོ། ཁྱེད་རང་གི་ཅིང་ཅི། མུག་ཐུག་དེ་སླེབས་འགྲོ་ཡོད་སྲིད་ད། རང་མུག་ཐུག་སླེབས་འགྲོ་ཡོད་སྲིད། ཐོག་ལ་དེ་མཐུག་པོ་ཞིག་ས་དེ་ཤི། ངོ་མ་ཡིན་སུ་ངོ་མ། ངོ་མ་འོ་ཉ་ཡིན་སུ་བུར་ཤི། ངོ་མ་ཡིན་སུ་བུར་ཤི། ཀྱེ་མ་འདྲ་བ་ཅིག་འདུག་གེ། ངོ་མ་སུ་ར་སུབ་ན་དེ་རུང་ལོ་ཤ་ས། དེ་རིང་ནིའུ་ཡར་ལ་སྐྱིད་པོ་བྱུང་ས། ལེ་བི་ཟ་ཡ་རག་སོང་། མོ་ཏོ་ཟ་ཡ་རག་སོང་། All is my best. 2025་ཕི་ཁ་ལག་ཡག་པོ་ཟ་ཡ་རག་ཡོད། མོག་ཐུག་ཀྱང་ཨེ། Yes, good taste. ཡོད་རེད་མ་ཅེ་ལ་མོག་ཐུག་ཟ་ཡ་གི། ཀྱང་ཡག་པོ་འདུག Good taste. ཡག་པོ་འདུག་ཀྱང་ཤོག་སའོ། མོག་ཐུག་ཞིམ་མདོག་ཞུ་ས་དེ་ད་ཚེ་ཡང་ཚོ། ཚེ་ཡང་ཚོ། རེད། གཅིག་མོ་ཟ་ཁྱང་ཤ་འདའ། ང་མེད། གཅིག་མོ་དེ་ཟ། རེད། ཨ་ལེ་རེད། རེད། ཞིམ་མེད་ན། རེད། འདི་ག་རེ། འདི་ས་ར་རྒྱ་མི་ག་ཞིག་ཏེས་ཏེ། འདི་ས་ར་འབྲུག་པ་ག་ཞིག་ཏེས། འབྲུག་པ་ཅན་ཆོ། ད་མེན་རྒྱག་སོང་། རང་ས། འདི་མཉམ་ཟ་ད་ཞིམ་པོ་འདུག་རེད་རེད། ག་ཚོད་འདུག 620། ཨོ་སྦྱིན་བདག་ཡིན་ལ་ད་དེ། དངུལ་ཆ་བཅོམ་ད་སྦྱིན་བདག་ལ། མེ་ས་སྦྱིན་བདག་ཏང་ཚོ་འགྲོ། ཁ་ལག་ཟ་ས་འགྲོ། ཨོ། ཁ་ལག་ཟ་ས་འགྲོ། ཟ་ཁང་ཡག་པོ་འདུག Happy New Year ལ་ང་གཉིས། འགྲོ་འགྲོ། ཨོ་ཁོ་ན་ཚོ་ད་ང་གཉིས་འདི་ན་འགྲོ་ཡིན་ད། མོ་རང་འདི་ལྟ་གཉིས་འགྲོ། འདི་ན་དགའ་པོ་ར་བྱོས་ལ། ད་ང་ཚོ་དེ་སླེབས་འདུག་བོད་པའི་ཚོང་ཁང་ན། གོས་ཐུང་780། ཨོ་ཁོ་ན་ཚོ་དུག་ལོག་སྙིང་རྗེ་མོ་ཅིག་འདུག་ད། ཚེ་རིང་འཛོམས་ད་དེ་ཤི། 50%་སེལ། ཨོ་དེ་སྙིང་རྗེ་མོ་འདུག་ད། དུག་ལོག་སྙིང་རྗེ་མོ་ཅིག་འདུག་ཡ། ཨོ། དོ། སྙིང་རྗེ་མོ་འདུག་དེ་ཡང་ལེན་པོ་ཡོད་སྲིད་དེ། དེ་ལ་ཡག་ཤོས་ཤག་སེ། རེད། དེ་གོན་དེ་ཚེ། མ་འདི་སྙིང་རྗེ་ལ་ཚོན་ཁྲ། ད། གཉིས་ཀ་སྙིང་རྗེ་མོ་འདུག This purple is nice color. Yeah, yeah, nice color. This also nice color. All nice color. འདི་བོད་ལ་རེད་འདྲ་བ་ལ། ཚང་མ་འདི་འདྲ་ཡ་མཇིང་པ་རིང་པོ་འགྲོ། ཚང་མ་མཇིང་པ་རིང་པོ། ཁྱོད་སྒོར་གཞས་འཁྲབ་དུས་འདི་གོན་གི་འདུག་མཇིང་པ་རིང་པོ་འགྲོ་ཞིག་གོན་དང་། ཡང་སྒོར་གཞས་འཁྲབ་དུས་གོན་གི་སོང་། འདི་ངོ་རང་གོན་དང་། མཇིང་པ་རིང་པོ་འགྲོ་ཞིག་ཡིན་ནའི་འདི་ག་རེ་ལབ་བ། མོ་ཤ་ཡིན་མ་རེད། ཨ་ནི། འོན་ཅུ། མོ་ཤ་འདི་ཚོས་གོན་ར་ཡང་དཔེ་ཚ་བ་ཚིག་ཚ་བ་ཚིག་ཡང་། ངས་ཅི་ཚང་མ་ཀྲོག་ཀྲོག་རེད། འདི་ཚོ་རེད་འགྲོ་ཏེབ་དེ་རེད་ད། ཨ་ནི། འདི་ཡང་དེ་རེད་ད། མོ་ཤ་ཡིན། ཀ་ལ་གཉིས་མི་རེད། དོ། ཨ་མ་དེ་སྙིང་རྗེ། ད་འདི་སྙིང་རྗེ་ད། ཐུང་ཐུང་འགྲོ་སྙིང་རྗེ་མོ་ད་དེ། ང་ཨོལ་ནའིས་ཆ་རུ་ཅིག་ད། པིང་ཀྱང་གོན་པས། པིང་། ན་ཚུ་ད་ད། སྙིང་རྗེ་མོ་ད། ཆུང་དུ་ཆམ་དུ། ཏག་ཏག་རེད་དོ་རེད་ད། ཅི་ཤོང་། ཨོ་ཁོ་ན་ཚོ་ཊི་བེཊ་མོལ་རྒྱབ་དེ་འགྲོ་ཡིན་ད་སོང་། ཨ་མ་གིས་ཆེན་པོ་དཔེ་བཟོས་ཤག་ཆེན་པོ་དཔེ་བཟོས་ཤག་བཀྲ་ཤིས་བདེ་ལེགས། ཨོ་ཁོ་ན་ཚོ་ང་ཚོ་བོད་རིགས་ཀྱི་ཚོང་ཁང་ཡག་པོ་འདུག་ད་དུག་ལོག་འདྲ་མི་འདྲ་བཙོང་ཡ་འདུག་དེ་རིང་ཕྱི་ལས་འདུག་མོལ་ནང་བཞིན་བཟོས་ཤག་ཁྱོད་རང་ཉུལ་ཆང་རེད་མ་རེད། ཨོ་སྙིང་རྗེ་མོ་འདུག་བཟོ་བྱས་འདུག་གོ་ཤི། ཨོ་ཁོ་ན་ཚོ་བོད་པའི་ཚོང་ཁང་ནང་སྐོར་རྒྱག་དེ་དང་ཉེ། ཨ་ཅག་ལགས་ཀླུ་གོང་གུ་དང་དེ་སང་། ད་ཀོ་ཀོ་ནཊ་བཏུང་དགོས་ད། ཀོ་ཀོ་ནཊ་མི་གཉིས་མཉམ་བཏུང་ཡ་རེད། མཉམ་བཏུང་། ང་ཚོ་གཉིས་གཉིས་གྲོགས་པོ་ཡག་ཤོས་རེད། མཉམ་དུ་ཤོད། མཉམ་དུ་ཤོད། ཤིང་དེ་ཨ་མ་ད་ཡག་པོ་རྒྱ་ཨམ། ང་མི་ནི་ཡག་པོ་རེད་ལ་ཡ་ང་ར། ཉོ་དེ་སྐམ། ང་ནི་ནང་ལས་ད་ཤི་དེ་ད་བ་ལ་ཕ་ས་ཤི། ཤ་བཙོས་ཤི། ད་ང་གཉིས་ནང་སླེབས་འདུག་ཟླ་བ་ལགས་ཀྱིས་གསོལ་ཇ་བཟོས་གནང་སོང་། གསོལ་ཇ་བཟོས། ཅི་ནི་ཅི། ཕེ་ཕོག་ཅུ་དེ་ཤི། ཨོ། སྤྲོད་འདུག་ཚེ་རིང་ཆུ། ཨ་ལས། ད་སྤྲོད་རེད་གུང་ཚིགས་རྫོགས་སོང་། ཨོ་ད་སྤྲོད་ད་སྐྱིད་པོ་བྱུང་སོང་གུང་ཚིགས། ཉིན་གཅིག Thank you. ཁྱད་མ་རེད། ཚེ་ལས་ནི་བེག་སྟོང་པ་ལས་ཡིན། ཕར་འགྲོ་དུས་ནང་ཕྱི་ལ་གི་ཉིན་མ་དང་དུས་ལུགས་དང་ཚང་མ། ཁྱེད་ཐུགས་སུ་རེ་བཞག་འགྲོ་ད། New Year ད first day་2025་ཉི་མ་དང་པོ། ང་ཚོ་ནང་མཉམ་རེད། ཆོག་པའི་བྱུང་སོང་། Thank you. ཁྱེད་རང་ཨའི་ཌི་ཀར་ཌི་དེ་ལས་ཁུངས་ཀྱི་ཁྱི་ཡོད། ཨ་ལེ་ལེ། དང་པོ་སྐྱེལ་ད་དོ། ད་ག་ལེ་ལེ་ལེ། ང་ཕང་ཡ་བྱ། ད་མོ་ཊ་དེ་ལས་ཤི་ལ་བྱ། རྒྱ་གར་སླེབས་ན། ད་འགྲོ་ཡ་དོ་ཞོགས་པ། ད་མོ་ཊ་དེ། ཁོ་རང་ལམ་ཁ་དེ་ནས་འཁྲུ་དེ་ཟེར་ད། ཨ་ལེ་དེ་ཏིས་སྒུག་མ་ཉེ། ཨའོ། ཏིས་སྒུག་ར་དེ་ལས་ཁྱོད་ཅིག་ཕིག་མ་རེད། ཕི་གེ་ཅིག་ཏུ་ད། ཨང་ཅག་གར་དུ་ཕི་གེ་ཕི་གེ་ཕི་གེ་མོ་ཊ་དམར་པོ་ཡོད་ཤི་ད་ཕི་གེ། མ་རེད་མ་རེད། ཕིག་མ་རེད། མོ་ཊ་ཨང་ཅག་ག་རེད། མོ་ཊ་ཨང་ཅག་ག་72448། 724། དེ་དུ་དོ་724། དེ་724་དེ་དོ། རེད་ཤི། རེད་ཤི། ཁོ་ག་ཡི་ནང་འགྲོ་མི་འདུག་མི་འདུག་མོ་ཊ་ད་ནི། དེ་རེད་ཤག་ཡ་ཡ། ཨ་ཆུ་བ། ཨོ། ཅ་ལག་མེད་ཨ་ནི། ཡ་ད་thank you. ཡ་ཡ་བའི། ཨ་ནི་ཕྱིར་ཐུག་ཕྱིར་ཡ། ཡ་ཡ། ཡ་བའི། ཡ་ཡ་བེག་དེ་བེག་དེ་ཉོ་ཤ་ལ། བེག་དེ་བཤམས་པས། ཆེན་པོ་འགྲོ་ཅི་དོ། ཡ་ཡ། ཡ་ཁྱེད་མ་ལྕགས་པ་ཞིག་ཡོང་། ཐུ་ནང་ལས་སུ་ན་ལས་སུ་ཡོང་། གཟབ་གཟབ་བྱེད་ཡོང་། བའི། ཨོ་རྗེས་ལ་ཤོག་ལྷོད་ལྷོད་བྱེད་ཡོང་། བའི། འགྲོ་སོང་ད་རོགས་པ། ཨོ་བའི་བའི། Happy New Year. Yeah, Happy New Year. སང་ཉིན་ལས་ཀ་འགྲོ་རེད། ང་ཡར་འགྲོ་ཡ་ཡིན། ཨིན་ཚང་མ་ཟིན་ཆ་གནང་དགོས།